ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་རོ། ད་ང་ཚོ་ག་པར་སླེབས་རེད་ད། ང་ཚོ་དེ་ཨེ་ལུ་ད་ཟི་གདན་ས་ཆེན་པོ་རོ། བཀྲ་ཤིས་ལྷུན་པོ་བྱ་བ་ལས་རེད། ཨོ་བཀྲ་ཤིས་ལྷུན་པོ། དེ་ད་བོད་ལ་དེ་ཕྱག་བཏབ་མཁན་དེ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཁོང་གིས་ཕྱག་བཏབ་ཡོད་རེད་ས། ཕྱིས་སུ་དེ་རྒྱ་གར་ལ་དེ་དཔེ་སྐྱོར་ཙམ་ཞིག་རེད། ཕྱག་བཏབ་མཁན་ངོ་མ་དེ་ད་བོད་ལ་ག་འདྲ་ཡོད་པ་དེ་ཇི་མ་ཇི་བཞིན་དེ་རང་བཟོས་རེད་ས། ཕྱིས་སུ་དེ་ནས་རྒྱལ་བ་སྐུ་ཕྲེང་རྒྱལ་བ་དགེ་འདུན་གྲུབ་ཀྱིས་དེ་ནས་སྐུ་ཕྲེང་བཞི་པ་པཎ་ཆེན་ཁོང་ལ་དེ་ནས་རྩིས་སྤྲད་རེད། པཎ་ཆེན་སྐུ་ཕྲེང་བཞི་པ་ལ་རྩིས་སྤྲད། ཨ་ནི། ད་གནས་ག་རེ་རེད་དེ་ད། དགོན་པ་ག་རེ་རེད་དེ་ད། རྒྱ་ཆེན་པོ་དང་། ད་འདི་ག་གི་ནང་ལ་བཟོ་ལྟ་བཟོ་སྟངས་རེད་ར། དེ་མི་སྲིད་ཡག་པོ་བཟོས་འདུག་ནང་གི་དེ་ནས་སྒྲོལ་མ་ལྷ་ཁང་འདུག་དེ་ནས་སྒྲོལ་མ་ལྷ་ཁང་ལྷ་མོ་ལྷ་ཁང་ད་མ་འདྲ་བ་མ་འདྲ་བ་འདུག་འདི་ནང་ལ། དེ་མི་སྲིད་ད་གྲྭ་པ་ཕལ་ཆེར་6000་ལྷག་ཤོང་ས་རེད། དེ་ཆེན་པོ་འདུག་ཆུ་རུ། དེ་ནང་ལ་ཡང་ཕོ་ཊོ་རྒྱག་ཆོག་མི་འདུག་འདི་ཅི་རེད། ནང་ལ་ཕོ་ཊོ་རྒྱག་ཆོག་མི་འདུག་དེ་བཞིན་ནས་ཡིན་ན་ཕྱི་ཁོར་ཡུག་ལྟ་དང་ཁོར་ཡུག་མི་སྲིད་ཡག་པོ་འདུག་དཔེ་ཧ་ཅང་མི་རྒྱ་ཆེན་པོ་འདུག་ཧ་ཅང་རྒྱ་ཆེན་པོ་རེད་ཤག་ཨ་ནི། ད་ང་ཚོས་ད་འདིའི་རྒྱབ་ལ་ག་རེ་བྱེད་ཀྱི་འདུག་ཁོང་ཚོས་འོ་དེ་རྩོད་ར། ད་རྩོད་ར་ཆེན་པོ་རེད་འདུག་རྩོད་ར་དང་། རྩོད་པ་རྩོད་རྩོད་པ་རྩོད་འདུག་རྩོད་པ་རྩོད། དེ་མི་དེ་ཚོ་ད་གནས་མཇལ་བ་དེ་ཚོ་ལ་ག་རེ་ལབ་ཀྱི་ཡིན། ད་ཁྱེད་ཀྱི་བསམ་ཚུལ་ད་འདི། ད་དེ་འདྲའི་རྒྱ་གར་འཕགས་པའི་སྤྱི་དང་རྒྱ་གར་འཕགས་པའི་ཡུལ་ར། ཁྱེད་རང་ཚོ་ད་ངེས་པར་དུ་ཁྱེད་རང་ཚོ་མི་ཚེ་ནང་ཐེངས་གཅིག་སླེབས་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཡོད་ཟེར་དྲན་འདུག་བོད་ལྷོ་ཕྱོགས་མཉམ་པོ་འདུག་ལྷོ་ཕྱོགས་ལ་དཔེ་མི་སྲིད་ཡག་པོ་འདུག་གདན་ས་ཆེན་པོ་དང་བླ་མ་རྩ་ཆེན་པོ་དེ་རྒྱ་གར་འཕགས་པའི་ཡུལ་ལ། ད་ཉི་མ་གི་འདས་པའི་ད་ཧེ་ར། རྒྱ་གར་འཕགས་པའི་ཡུལ་ལ་དཔེ་མི་སྲིད་ང་རང་ཚོ་རིན་པོ་ཆེ་རྣམ་པ་རེད། ག་ལེ་ན་ཚོ་དཔེ་ན་ཕེབས་དང་ཕེབས་བཞིན་པ་དེ་ཕེབས་ཚར་རྒྱུ་འདས་པའི་སྔོན་ལ། ཁྱེད་རྣམ་པ་ཕེབས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད་དྲན་འདུག་ཨ་ནི་ཁ་སང་འདི་རུ་རྒྱལ་བ་རིན་པོ་ཆེ་གི་དབང་འདྲ་བོ་གནང་ལ་མ་རེད། ཨོ་དེ་ལ་རྒྱལ་བ་རིན་པོ་ཆེ་གི་དབང་གནང་། ཉེ་ཆར་ག་རེད་ད་ཉི་མ། ཉེ་ཆར་རེད་ད་ཉེ་ཆར་འདི་ར་ད། ཁོང་གིས་ད་བཞུགས་ས་དེ་ཚོགས་གཙོ་རེད། ང་ཚོ་དེ་རིང་བྱིན་རླབས་ཚོགས་གཙོ་ར་ཅི་ཡ། ཨ་ཡ། བྱིན་རླབས་དེ་བྱིན་རླབས་གནམ་ནས་སླེབས་ཀྱི་འདུག་གནམ་ནས་དེ་རིང་ཆར་པ་མ་རེད། ད་དེ་རིང་གནམ་གྱི་ཆར་པ་དེ་ད་ང་ཚོ་བདུད་རྩི་ར། ཨོ་བདུད་རྩི། ཉེ་ཆར་བ་ལ་ད་ཆར་པའི་བདུད་རྩི། བདུད་རྩི་ར་བབས་འདུག་དེ་བཞིན་དཔེ་མི་སྲིད་ཡག་པོ་འདི་ནས་འདི་བྱས་ལ་ང་ཚོ་ག་བ་རེད། རྣམ་གྲོལ་གླིང་ལ། རྣམ་གྲོལ་གླིང་ལ། རྣམ་གྲོལ་གླིང་མཇལ་ག་བསྡད་རེད། ཁྱེད་རང་ཚོ་རྣམ་གྲོལ་གླིང་སླེབས་པ་དང་ང་ཚོ་ཁྱོད་ལ་བསྟན་ཤོག་བཀྲ་ཤིས་བདེ་ལེགས་བླ་མ་རྣམས་ཀྱིས། ཐུགས་རྗེ་ཆེ།